ད་སི། ཞ་གི་གུ་ཞི། འ་གི་གུ་འི་ཞིའི། ཕ་ན་ཕན། བ་འོ་ད་འགྲེང་བུ་བདེ། དོ་ད་དོད། ག་ཞབས་ཀྱུ་གུ། འ་འོ་བ་ཡ་བཏགས་བྱ། ཇ་ཞབས་ཀྱུ་ཇུ། ང་འབྱུང་། ཝ་འ་གི་གུ་འི་བའི། ག་འོ་ཏ་འགྲེང་བུ་གཏེ་ར་གཏེར། ཐ་ཞབས་ཀྱུ་ཐུ། བ་ཐུབ། བ་འོ་ར་ཏ་བཏགས་རྟ། ན་བརྟན། བ་འོ་ས་མ་བསམ། འ་འོ་ཕ་འགྲེང་བུ་འཕེ་ལ་འཕེལ། ན་རོ་ནོ་ར་ནོར། བ་ཞབས་ཀྱུ་བུ། འ་གི་གུ་འི་བུའི། འ་ན་རོ་འོ་ད་འོད། ས་ན་བཏགས་སྣ། ང་སྣང་། བ་འོ་ས་ཏ་བཏགས་སྟ། ན་བསྟན། འ་འོ་ག་ར་བཏགས་གྲ། གྲ་ན་རོ་གྲོ། འ་གི་གུ་འི་འགྲོའི། ན་ན་རོ་ནོ་ར་ནོར། འ་འོ་ཛ་གི་གུ་ཛི། ན་འཛིན། ར་ག་བཏགས་རྒ། ག་ཡ་བཏགས་གྱ། ཆ་འགྲེང་བུ་ཆེ་ར་ཆེར། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་ན་རོ་ཀྱོ། ང་སྐྱོང་། ཝ་འ་གི་གུ་འི་བའི། མ་འོ་ག་ན་རོ་གོ། ན་མགོན། འ་འོ་ཕ་ར་བཏགས་ཕྲ། ཕྲ་གི་གུ་ཕྲི། ན་འཕྲིན། ལ་ས་ལས། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ར་ན་རོ་རོ་ལ་རོལ། མ་འོ་ཚ་ན་རོ་མཚོ། ར་ག་བཏགས་རྒ། ག་ཡ་བཏགས་གྱ། ས་རྒྱས། ར་ད་བཏགས་རྡ། ད་ན་རོ་དོ། ར་ཇ་བཏགས་རྗ། ཇ་འགྲེང་བུ་ཇེ། འ་གི་གུ་འི་རྗེའི། ཁ་མ་ས་ཁམས། ས་ཞབས་ཀྱུ་སུ། བ་འོ་ར་ཏ་བཏགས་རྟ། ན་བརྟན། པ་ས་པས། ཕྱོ་ག་ས་ཕྱོགས། ཀ་ཞབས་ཀྱུ་ཀུ། ན་ཀུན། ར་ཙ་བཏགས་རྩ། ཙ་འགྲེང་བུ་ཙེ། ཙེ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་ན་རོ་ཀྱོ། ང་ས་སྐྱོང་། ག་འོ་ན་མ་གནམ། བ་འོ་ས་ཀ་བཏགས་སྐ། སྐ་ན་རོ་སྐོ། ས་བསྐོས། ད་འོ་ག་འ་དགའ། བ། བ་འོ་ར་ག་བཏགས་རྒ། ག་ཡ་བཏགས་གྱ། ལ་ད་བཏགས་ལྡ། ན་ལྡན། ད་འོ་ཝ་ཞབས་ཀྱུ་ཝུ། འ་འོ་ཕ་ང་ས་འཕང་། ག་ཞབས་ཀྱུ་གུ། ང་དགུང་། ལ། ར་འགྲེང་བུ་རེ། ག་རེག། ཕ་ཞབས་ཀྱུ་ཕུ། ན་ཕུན། ཚ་ན་རོ་ཚོ། ག་ས་ཚོགས། ས་ད་བཏགས་སྡ། ད་འགྲེང་བུ་དེ། བ་འོ་ཞ་གི་གུ་ཞི། འ་གི་གུ་འི་ཞིའི། ང་འ་ལྔ། ཐ་ང་ཐང་། ར་ག་བཏགས་རྒ། ག་ཡ་བཏགས་གྱ། ས་རྒྱས། བ་ན་རོ་བོ་ད་བོད། ལ་ཇ་བཏགས་ལྗ། ཇ་ན་རོ་ཇོ། ང་ས་ལྗོངས། ཆ་ན་རོ་ཆོ། ལ་ཆོལ་ཁ། ག་འོ་ས་ཞབས་ཀྱུ་སུ། མ་གསུམ། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ཁྱ། ཁྱ་ན་རོ་ཁྱོ། ན་ཁྱོན། ལ། བ་འོ་ད་འགྲེང་བུ་དེ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ད་ཀྱིས། ར་ཛ་བཏགས་རྫ། ཛ་ན་རོ་རྫོ། ག་ས་རྫོགས། ལ་ད་བཏགས་ལྡ། ན་ལྡན། ག་འོ་ས་ར་གསར། པ་ས་པས། ཁ་ཡ་བཏགས་ཁྱ། བ་ཁྱབ། ཆ་ན་རོ་ཆོ། ས་ཆོས། ས་ར་བཏགས་སྲ། སྲ་གི་གུ་སྲི། ད་སྲིད། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ད་འོ་པ་ལ་དཔལ། ཡ་ན་རོ་ཡོ། ན་ཡོན། ད་ར་དར། ཞབས་ཀྱུ་ཐུ། བ་ཐུབ། བ་འོ་ས་ཏ་བཏགས་སྟ། ན་བསྟན། ཕ་ཡ་བཏགས་ཕྱ། ཕྱ་ན་རོ་ཕྱོ། ག་ས་ཕྱོགས། བ་འོ་ཅ་ཞབས་ཀྱུ་ཅུ། ར་བཅུར། ར་ག་བཏགས་རྒ། ག་ཡ་བཏགས་གྱ། ས་གྱས། པ་ས་པས། འ་འོ་ཇ་མ་འཇམ། ག་ལ་བཏགས་གླ། ལ་གི་གུ་ལི། ང་གླིང་། ཡ་ང་ས་ཡངས། པ་འ་གི་གུ་འི་པའི། ཀ་ཡ་བཏགས་ཀྱ། ཀྱ་འགྲེང་བུ་ཀྱེ། ད་འོ་ག། ག་ཞབས་ཀྱུ་གུ། ཞ་གི་གུ་ཞི། བ་འོ་ད་འགྲེང་བུ་དེ། འ་གི་གུ་འི་བདེའི། ད་འོ་པ་ལ་དཔལ། ལ། ས་བ་བཏགས་སྦ། སྦ་ཡ་བཏགས་སྦྱ། སྦྱ་ན་རོ་སྦྱོ། ར་འབྱོར། བ་ན་རོ་བོ། ད་བོད། ལ་ཇ་བཏགས་ལྗ། ལྗ་ན་རོ་ལྗོ། ང་ས་ལྗོངས། བ་འོ་ས་ཏ་བཏགས་སྟ། ན་བསྟན། འ་འོ་ག་ར་བཏགས་གྲ། གྲ་ན་རོ་གྲོ། འ་གི་གུ་འི་འགྲོའི། ག་འགྲེང་བུ་གེ། མ་འོ་ཚ་ན་མཚན། ཉ་གི་གུ་ཉི། ད་ཉ་གི་གུ་ཉི། འ་ན་རོ་འོ། ད་འོད། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ས་ཀྱིས། བ་འོ་ཀ་ར་བཏགས་ཀྲ། ཤ་གི་གུ་ཤི། ས་ཤིས། འོ་ད་འོད། ས་ན་བཏགས་སྣ། ང་སྣང་། བ་འོ་བ་ཞབས་ཀྱུ་བུ། མ་འབུམ། ད་ཞབས་ཀྱུ་དུ། འ་འོ་ཕ་ར་བཏགས་ཕྲ། ཕྲ་ན་རོ་ཕྲོ། བ་འ་གི་གུ་འི་བའི། ག་འོ་ཟ་གི་གུ་གཟི། ས་གཟིས། ན་ག་ནག་ཕ་ཡ་བཏགས་ཕྱ། ཕྱ་ན་རོ་ཕྱོ། ག་ས་ཕྱོགས། མ་ཞབས་ཀྱུ་མུ། ན་མུན། པ་འ་གི་གུ་འི་པའི། ག་འོ་ཡ་ཞབས་ཀྱུ་ཡུ། ལ་ཡུལ། ལ་ས་ལས། ར་ག་བཏགས་རྒ། ག་ཡ་བཏགས་གྱ། ལ་རྒྱལ། ག་ཡ་བཏགས་གྱ། གྱ་ཞབས་ཀྱུ་གྱུ། ར་གྱུར། ཅ་གི་གུ་ཅི། ག་ཅིག་